ཡ། དྲ་གྲོགས་རྣམ་པ། ད་དེ་རིང་འདི་ནས་ཆུ་བརྙན་འཕྲིན་སྒྲིག་རྒྱུ་རེད་བརྗོད་དུ་བཤད་ན། ད་ཐོག་མར་ཁ་པར་འཛིན་སྟངས་ཀྱི་སྐོར་བཤད་དགོས་གི། ཁ་པར་ལག་འཛིན་དུས་ཐ་སོ་གྱེན་ན་འཛིན་མི་ཉན་གི། འདི་ཤེས་ཐད་ལ་འཛིན་དགོས་གི། ཐད་ལ་བཟུང་ན་ཞེང་ཁ་ཆེ་ནི་ར་ཆུ་བལྟས་ན་བརྙན་འདྲ་དུ་མང་ང་རིག་གི། གྱེན་ན་བཟུང་བཏང་དུས་ཐ་སོ་ད་ད་ར་ཟིག་རིག་རྒྱུ་མེད་གི། ད་འདི་ཤེས་ཡ་ར་མདོང་མདོང་ལས་ད་བཞག་ཡོད་ཀ། རིག་རྒྱུ་མེད་གི། ད་ཡིན་གཅིག་མིན་གཅིག་ཐད་ལ་འཛིན་དགོས་གི། ད་བརྙན་འཕྲིན་སྒྲིག་སྦྱོར་གི་མཉེན་ཆས་དེ་འདི་རེད། ད་སྔོན་པོ་སྐར་མ་ཆེན་པོ་ག་རེད། ད་གན་གི་ལ་ཁ་གཅིག་ན་བཏང་ན་ད་འདི་ཤར་ནི་རེད་ཡ། ད་འདི་ཤར་དུས་ཐ་སོ་ད་གྱེན་ན་འཛིན་མི་ཉན་གི་ཡ། ད་འདི་ཤེས་ཐད་ལ་འཛིན་དགོས་གི། འདི་ཤེས་ཐད་ལ་འཛིན་བཟུང་ན་ད་ཞེང་ཁ་ཆེ་ནི་ར་ད་ལྕགས་ཀྱི་ཧྲ་གི། འོ་དེ་མོ་ཟིན་ད་དེ་ཁ་པར་འཛིན་སྟངས་ཡིན་གོ། གྱེན་ན་མ་འཛིན་གོ། འདི་ཤེས་གྱེན་ན་མ་འཛིན། ཐད་ལ་འཛིན་དགོས་ནི་རེད། ལག་པའི་ནང་འཛིན་དུས་ཐ་སོ་ཀ། འོ་དེ་ཤེས་ཐད་ལ་འཛིན་དགོས་ནི་རེད། འོ་འདི་རེད། ད་པར་ཆས་སྒོ་ཕྱེ་བཏང་ན་ད་འདི་ན་ལྡེབ་སྨྱུག་ཟིག་ཡོད་ཀ། ད་འདི་རེད། འདི་ན་དེབ་ཟིག་ཡོད་ཀ། འདི་གཉིས་ཀ་མཉམ་དེ་ཤར་ཁ་མི་ཉན་ནི་རེད། ད་ཁ་གྱེན་ན་བླངས་ན། ད་འདི་ཤེས་ད་ཞེང་ཁ་ཆེ་གི་ཞིག་བླངས་ན་ད་འདི་ཤེས་ད་དཔེ་ཆ་ར་ད་པར་ཆས་གཉིས་ཀ་ནང་ལེན་ཐུབ་གི། ད་དེའི་སྟབས་ཀྱི་རྫ་ནས་བཟུང་བའི་བརྙན་འདྲ་པར་ར་དེ་ལེན་དུས་ཐ་སོ་པར་ཆས་ནང་ནས་ཁ་པར་ནང་ནས་བརྙན་འདྲ་པར་ར་དེ་ལེན་དུས་ཐ་སོ་ཡིན་གཅིག་མིན་གཅིག་འདི་ཤེས། ཞེང་ཁ་ཆེ་གི་ཞིག་ལག་ཐད་ལ་འཛིན་དགོས་གོ། ཐད་ལ་འཛིན་དགོས་གོ། གྱེན་ན་འཛིན་མི་ཉན་གི། གྱེན་ན་བཟུང་བཏང་དུས་ཐ་སོ་ད་དགོས་ནི་རེད། ཡང་ཡིན་གཅིག་མིན་གཅིག་འདི་ཤེས་བསྐོར་དགོས་ནི་རེད། ཡང་འདི་མ་བསྐོར་ན་གཉིས་ཀ་ཤར་ཁ་ཉན་མ། གཉིས་ཀ་འཆར་ཐུབ་གོ་ནི་མ་རེད་མོ། འདི་ཡི་བཏང་དུས་ཐ་སོ་ད་གཉིས་ཀ་ཤར་ནི་རེད། འོ་དེའི་སྟབས་ཀྱི་ད་ཞེང་ཁ་ཆེ་གི་ཞིག་འདི་ཤེས། ཐད་ལ་ལེན་དགོས་གོ། པར་ཆས་འཛིན་དུས་ཐ་སོ་ལག་པའི་ནང་ཐད་ལ་འཛིན་དགོས་གི། གྱེན་ན་འཛིན་མི་ཉན་གི། འོ་དེ་མོ་ཟིག་ཡིན་ད།